ཉེ་ཆར་ཨ་མི་རི་ཀའི་གསར་ཤོག་ནིའུ་ཡོག་ཊའིམ་སི་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཐེ་བའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་ཤིན་ཅང་གི་ནང་ལ་ཡུ་གུར་མི་རིགས་ས་ཡ་བརྒལ་བ་ཞིག་བཀག་ཉར་ཁང་ཁག་ཏུ་དོ་དམ་བྱས་པའི་ཐོག་ལ་སྲིད་བྱུས་ལག་ལེན་བསྟར་ཕྱོགས་ཀྱི་སྐོར་ལ་གཏམ་བཤད་བྱས་པའི་ནང་དོན་ཞིབ་ཕྲ་འཁོད་པའི་ནང་མའི་ཡིག་ཆ་མང་པོ་ཞིག་ཕྱིར་བསྒྲགས་གནང་བ་དང་། དེའི་ཆེད་རྒྱལ་སྤྱིའི་གསར་འགོད་པའི་མཐུན་ཚོགས་ཀྱིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གསར་འགོད་པ་ཁག་དང་ཟུང་འབྲེལ་གྱི་ཐོག་ནས་རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ནང་ལ་ཡུ་གུར་མི་རིགས་ཐེ་བའི་དེ་མིན་ཁ་ཆེ་གྲངས་ཉུང་མི་རིགས་དོ་དམ་བཀག་ཉར་ཁང་ཁག་ཏུ་གསང་བའི་ལྟ་སྲུང་འཕྲུལ་ཆས་བེད་སྤྱོད་བྱས་ཏེ་དམ་དྲག་བྱེད་ཕྱོགས་ཀྱི་ལམ་སྟོན་གྱི་གསང་བའི་ཡིག་ཆ་ཁག་ཅིག་ཐེར་འདོན་གསལ་བསྒྲགས་བྱས་པ་དེ་དག་བྱུང་བའི་ཉིན་ཤས་ཀྱི་རྗེས་སུ། ཨེ་པི་གསར་ཁང་གིས་ཤིན་ཅང་གི་ནང་ལ་གཞུང་འབྲེལ་མི་སྣ་ཁག་དང་འབྲེལ་བ་ཡོད་པའི་གནས་ཚུལ་འབྱུང་ཁུངས་ཁག་གི་བརྗོད་དོན་ཕྱིར་བསྒྲགས་གནང་དོན་ལ་གཞིགས་ན། རྒྱ་ནག་གི་ཤིན་ཅང་ས་གནས་གཞུང་གིས་ཤིན་ཅང་གི་ནང་ལ་སྲིད་བྱུས་དང་འབྲེལ་རྒྱུའི་གནས་ཚུལ་མང་པོ་ཞིག་ནག་བསུབ་བཏང་བ་དང་རྩ་མེད་བཏང་བ་མ་ཟད། གཞུང་འབྲེལ་གྱི་གནས་ཚུལ་གྱི་ཐོག་ལ་དམ་དྲག་ནན་པོ་བྱེད་རྒྱུ་དང་། མཐོ་རིམ་གཞུང་འབྲེལ་མི་སྣ་ཚོགས་འདུ་ཞིག་སྐོང་ཚོགས་བྱས་ནས། ཉེ་ཆར་རྒྱ་ནག་གཞུང་གི་ནང་མའི་ཡིག་ཆ་ཕྱིར་བསྒྲགས་བྱུང་བའི་གནས་ཚུལ་དེ་ལ་བརྡ་ལན་བྱེད་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་བྱས་ཡོད་པ་རེད། ཨེ་པི་གསར་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། རྒྱ་ནག་དམར་ཤོག་སྲིད་གཞུང་གིས་ཤིན་ཅང་ཞིང་ཆེན་གྱི་མཐོ་རིམ་མི་སྣ་ཁག་ཤིན་ཅང་གི་རྒྱལ་ས་ཨུ་རུམ་ཅི་དུ་ཚོགས་འདུ་ཞིག་འཚོགས་ནས། ཤིན་ཅང་གི་ནང་ལ་ཡུ་གུར་ཁ་ཆེ་གྲངས་ཉུང་མི་རིགས་དོ་དམ་བཀག་ཉར་གྱི་སྲིད་བྱུས་དང་འབྲེལ་བའི་ནང་མའི་ཡིག་ཆ་ཕྱིར་བསྒྲགས་བྱུང་བའི་གནས་ཚུལ་འདིའི་སྐོར་ལ་གྲོས་བསྡུར་རྒྱ་ཆེ་བྱས་ཡོད་པ་རེད། ཨེ་པི་གསར་ཁང་ཐེ་བའི་གསར་འགྱུར་བརྒྱུད་ལམ་གཞན་ཁག་གིས་གནས་ཚུལ་སྤེལ་དོན་ལྟར་ན། ཤིན་ཅང་གི་ནང་ལ་ཁ་ཆེ་མི་རིགས་ཀྱི་ཐོག་ལ་དམ་དྲག་བཙན་གནོན་གྱི་སྐོར་གཞུང་འབྲེལ་སྲིད་བྱུས་ཀྱི་ཡིག་ཆ་ཕྱིར་བསྒྲགས་བྱུང་བ་ནས་བཟུང་། རྒྱ་ནག་སྲིད་གཞུང་གིས་གནས་ཚུལ་ཕྱིར་བསྒྲགས་བྱུང་བའི་འབྱུང་ཁུངས་ཀྱི་ཐོག་ལ་དྲི་ཞིབ་ནན་པོ་བྱེད་བཞིན་པའི་འོག་དམིགས་བསལ་ཤིན་ཅང་ས་གནས་གཞུང་གི་ཐོག་ལ་གནོན་ཤུགས་ཆེན་པོ་སྤྲད་ནས། རྫོང་སྡེ་རིམ་པའི་གཞུང་འབྲེལ་གྱི་ཚོགས་འདུ་སྐོང་ཚོགས་བྱས་ཏེ། ཁ་ཆེ་མི་རིགས་བཀག་ཉར་ཁང་ཁག་ཏུ་དོ་དམ་བྱས་པའི་མི་མང་དེ་དག་གིས་གནས་ཚུལ་དང་འབྲེལ་ཡོད་ཡིག་ཆ་ཁག་མེར་སྲེག་གཏོང་དགོས་པ་དང་། བཀག་ཉར་ཁང་དེ་དག་དང་འབྲེལ་ཡོད་གནས་ཚུལ་ཡོད་པའི་གློག་ཀླད་ཀམ་པུ་ཊར་དེ་དག་མེད་པ་བཟོ་དགོས་པ་དང་། གཞུང་འབྲེལ་གནས་ཚུལ་གྱི་ཡིག་ཆ་དེ་དག་གློག་འཕྲིན་དྲ་རྒྱ་ནས་ཕྱིར་འདོན་བྱས་ཏེ། དམིགས་བསལ་དོ་དམ་འོག་ལ་འཇོག་དགོས་པ་སོགས་ཐེ་བའི་གཞུང་གི་ཡིག་ཆ་དང་གསང་བའི་གནས་ཚུལ་ཕྱི་གྱར་མི་འགྲོ་བར་དོ་དམ་གཟབ་ནན་བྱེད་དགོས་པའི་སྲིད་བྱུས་ཤིག་གཞུང་འབྲེལ་གྱི་ཐོག་ནས་བཀོད་ཁྱབ་བཏང་ཡོད་པ་རེད། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དེ་མིན་རྒྱལ་སྤྱིའི་སྒྲིག་འཛུགས་ཁག་དང་སྲིད་གཞུང་རིམ་པས་ཡོངས་ཁྱབ་གསལ་སྟོན་གནང་གསལ་ལྟར། རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ནང་ལ་ཡུ་གུར་མི་རིགས་ཐེ་བའི་དེ་མིན་ཁ་ཆེ་གྲངས་ཉུང་མི་རིགས་ས་ཡ་བརྒལ་བ་ཙམ་ཞིག་འཛིན་བཟུང་བྱས་ཏེ། དམིགས་བསལ་དོ་དམ་བཀག་ཉར་ཁང་དུ་བསམ་བློ་བསྒྱུར་བཀོད་ཀྱི་ཆབ་སྲིད་ཀྱི་སློབ་གསོ་སྤེལ་ནས། ཁོང་ཚོའི་ཆོས་ལུགས་དང་སྐད་ཡིག་རིག་གཞུང་བཅས་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ཤིག་ལག་ལེན་བསྟར་བཞིན་ཡོད་པ་རེད། ཉེ་ཆར་ཕྱིར་བསྒྲགས་བྱུང་བའི་ཡིག་ཆ་དེ་དག་ལ་གཞིགས་ན། རྒྱ་ནག་དམར་པོའི་སྲིད་གཞུང་གིས་དེང་རབས་ཀྱི་འཕྲུལ་ལས་རིག་རྩལ་བརྒྱུད་ནས་མང་ཚོགས་ཀྱི་གནས་ཚུལ་བསྡུ་ལེན་བྱས་ཏེ། སྤྱི་ཚོགས་སྟངས་འཛིན་གྱི་ཐབས་ཇུས་ཤིག་གསར་གཏོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་། རྒྱ་ནག་གཞུང་གིས་ཤིན་ཅང་གི་ནང་ལ་དོ་དམ་བཀག་ཉར་ཁང་དེ་དག་ནི། ཁ་ཆེ་མི་རིགས་དེ་དག་ལ་ལག་ཤེས་རིག་རྩལ་གྱི་ཤེས་ཡོན་སློབ་གསོ་སྤྲད་ནས། འཚོ་བའི་གནས་སྟངས་ཡར་རྒྱས་གཏོང་རྒྱུར་དམིགས་པ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་མ་ཟད། ཉེ་ཆར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་ཐེར་འདོན་བྱས་པའི་ཡིག་ཆ་དེ་དག་གི་ནང་དོན་ངོས་ལེན་བྱེད་ཀྱི་མེད་པ་མ་ཟད། དེ་ནི་རྒྱ་ནག་ལ་མིང་ཆད་བཟོ་ཐབས་ཤིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཉེ་ཆར་རྒྱ་ནག་གཞུང་གིས་གསང་བའི་གནས་ཚུལ་ཕྱིར་བསྒྲགས་བྱུང་བ་འདི་ནི་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་དཀའ་རྙོག་སེལ་ཐབས་སུ་དམིགས་པའི་གྲོས་མོལ་རིམ་པ་མུ་མཐུད་བྱེད་བཞིན་པ་དང་། ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བའི་གནས་སྟངས་ཀྱི་ཐོག་ལ་ཨ་མི་རི་ཀའི་གཞུང་གིས་བློ་འཚབ་བྱེད་བཞིན་པ་སོགས་ཀྱི་དུས་སྐབས་གཉན་འཕྲང་ཅན་ཞིག་འཁེལ་ཡོད་པ་དང་། གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མས་ཡུ་གུར་བའི་འགྲོ་བ་མི་རིགས་ཐོབ་ཐང་གི་སྲིད་བྱུས་ཁྲིམས་འཆར་དེ་ལ་མང་མོས་རྒྱབ་སྐྱོར་གནང་ཡོད་ཀྱང་། རྒྱ་ནག་སྲིད་གཞུང་གིས་ཁྲིམས་འཆར་འདི་ནི་ཨ་མི་རི་ཀས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱ་ཐབས་ཤིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད།